སྔ་མོ་ང་ལོ་13་ཁ་ཐུག་ད་ཅིག་ག་ཡིན་ན་དེ་འདྲའི་ལོ་ཁག་འཁེལ་བའི་ཁ་ཐུག་ལ་ཡ་ཨ་ནི་བརྟན་བཞུགས་ཞེ་པོ་ཅིག་ཕུལ་གི་རེད། དེ་ཚོའི་གྲས་འདི་ད་ཁྲལ་གྱི་བཟོ་འདྲ་ཅིག་རེད་མ་གཏོགས་ཞེ་དྲག་ཞེ་དྲག་དེ་སྐད་ཡོད་མ་རེད། ད་དེ་རིང་ཁ་སང་བརྟན་བཞུགས་དེ་ཚོའི་གྲས་དེ་དེ་འདྲའི་བཟོ་ཅིག་ཕལ་ཆེར་མ་རེད། ཅིག་གང་ལྟར་ང་ཚོ་ཅིག་བསྟན་པ་དང་ཆབ་སྲིད་ཅིག་བོད་རྒྱ་ཆེ་མི་མང་གི་བདེ་སྡུག་དང་བཅས་པ་ཉག་ཕྲའི་སྒང་ལ་སླེབས་པའི་ཁ་ཐུག་ལ་ཡ། ད་ང་ད་ནུས་པ་ག་གེ་ཡོད་མ་རེད། ང་མི་ཕལ་པ་ཅིག་རེད། རེད་དེ་ཡིན་ནའི་ང་དེ་རྒྱལ་བའི་ཁྲི་ལ་སླེབས་ཡ་དེ་གཙོ་བོ་མིན། ཨ་ནི་འཕགས་མཆོག་ཐུགས་རྗེ་ཆེན་པོ། རྒྱལ་དབང་སྐུ་ཕྲེང་རིམ་བྱོན། ཡིན་འདི་ར་ད་ལས་འབྲེལ་ཡོད་པ་ཅིག་བཞག་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ད་ལས་འབྲེལ་ཡོད་པ་ད། དེ་ནས་འོ་དེ་འདྲ་ཡིན་དུས་ད། ཅིག་ངས་བསྟན་སྲིད་མི་མང་དང་བཅས་པའི་ད་བདེ་དོན་ལ་ཡ། ངས་ཕྲན་བུ་ཞབས་འདེགས་སྒྲུབ་ཀྱི་ཡོད་རེད། འཛམ་བུ་གླིང་སྤྱི་ལ་ཡིན་ནའི་ངས་ག་ལ་གང་འཚམ་གྱི་ད་ཕན་ཐོགས་ཅིག་བྱེད་ཐུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་སོ་སོས་རང་ཉིད་རྟག་པར་ཡིན་ནའི་ཇི་སྲིད་ནམ་མཁའ་གནས་པ་དང་སྨོན་ལམ་རྒྱབ་པ་ཙམ་དུ་མ་ཟད་པའི་ལག་ལེན་ངོ་མའི་ཐོག་ནས་ག་ཚད་ཡོང་ཡོང་ཅིག་བྱེད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ཙང་ནས་ཁོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཅིག་ཡོད་བསྡད་པ་ཡིན་དུས་ཙང་ནས་ང་རའི་ངོས་ནས་ཡིན་ནའི་ཕན་པ་ཡོད་ས་དེ་ལ་ད་ཡུན་རིང་ཙམ་གནས་ན་ཁོ་ཕན་གྱི་རེད་པ། ཁྱེད་རང་ཚོའི་ངོས་ནས་ཧུར་ཐག་པ་དང་བྱེད་དུས་ཙང་ནས་ངའི་ངོས་ནས་ཡིན་ནའི་ད་རིང་དུ་འཚོ་བར་ཤོག་བསམ་པ་ཅིག་གི་འདུན་པ་ཡང་བཏང་གི་ཡོད། འདུན་པ་གཏོང་ཡག་གི་འདོད་པ་ཡང་ཡོད་ཀྱི་འདུག་གཞན་གྱི་ཕན་ཐོགས་མེད་དེ་ངས་ཅིག་བཤད་ནས་མ་ཉན་མཁན་དེ་འདྲ་ཆགས་པ་ཡིན་ན་ཞེ་དྲག་ཞེ་དྲག་འདི་སྐད་མི་འདུག་བ། ད་འདི་ཚང་མ་ལོ་ཅིག་དད་པ་དང་དམ་ཚིག་གཙང་མ། སྤྱིར་བཏང་ཕལ་སྐད་ཞིག་ལབ་པ་ཡིན་ན། ཅིག་ངས་ད་ཅིག་ཉམས་མྱོང་མང་པོ་ཞིག་སླེབས་བསྡད་ཡོད་རེད། ཅིག་ཕྱི་ནང་གི་གནས་ཚུལ་ཅིག་དགའ་རབ་ཅིག་ངས་ཤེས་ཀྱི་ཡོད་རེད། ད་དེ་འདྲ་གི་ཐོག་ནས་ངས་ཅིག་བསམ་འཆར་བཤད། ཅིག་ལམ་སྟོན་རུ་བྱེད་ཤེས་པ་དེ་ཡིན་ཏེ་ཁྱེད་རང་ཚོ་དེ་ཡིན་དེ་གི་ཅིག་ང་ཚོ་ཕལ་སྐད་དུ་མ་སོང་ནས་དཔེ་རྒྱག་གཅིག་ཆུམ་གཅིག་བྱས་ནས་ཁྱེད་རང་ཚོ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རའི་བསམ་བློ་ནང་ཡིན་ནའི་ད་ང་རང་ཚང་མ་ལོག་པས་ཐུན་མོང་གི་ཐོག་ནས་ང་ཚོ་ད་དཀའ་ལས་བརྒྱབ་ནས་གྲུབ་འབྲས་ག་ལ་གང་འཚམ་ཐོན་གྱི་བསམ་པ་ཅིག་མཐར་གཏུགས་ན་རྣམ་འདྲེན་ཤཱཀྱ་སེང་གེའི་ཐུགས་ཀྱི་དགོངས་པ་ང་ཚོ་འགྲུབ་ཀྱི་ཡོད་རེད། ས་ལ་གནས་པའི་སེམས་དཔའ། འཕགས་པ་འཇམ་དཔལ་དང་འཕགས་པ་སྤྱན་རས་གཟིགས་དང་དེ་དག་གིས་མཚོན་པའི་ས་ལ་གནས་པའི་སེམས་དཔའ་དེ་ཚོའི་ཐུགས་བཞེད་ང་ཚོས་འགྲུབ་ཀྱི་ཡོད་རེད། ལྷག་པར་དུ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས། དེ་ཚོས་མཚོན་པའི་ད་གང་ལྟར་པཎ་གྲུབ་17་དེ་ཡིན་དེ་གི་གཞུང་ཅིག་ཧ་ལམ་ཞེ་ས་མ་ཞུས་ན་ད་ཁོ་རང་ཚོའི་ཡེ་ཤེས་ཀྱི་འདུག་སོང་ཟེར་ཡོད་དུས་ཙང་ནས་ཁོ་རང་ཚོས་ལེགས་བཤད་བརྩམས་པ་དེ་ལོ་སྟོང་ཕྲག་གཅིག་ལོ་སྟོང་ཕྲག་གཉིས་ཙམ་ད་ཕྱིན་པའི་རྗེས་ལ་ད་དུང་མུ་མཐུད་ནས་ཁོ་རང་ཚོས་ལེགས་བཤད་བརྩམས་ཤོག་དེ་བདག་པོ་རྒྱག་མཁན་ཞིག་འདུག་དགོངས་ནས་མཉེས་པོ་ཡོང་གི་རེད་པ་ད། རེད་པ་ཡ། ཁ་སང་ངས་སོག་ཡུལ་ལ་ཡ་ངས་རྩེད་མོ། ཡི་གེ་ཡང་ད་དགའ་ལྡན་དགོན་པ་སྔས་མ་ང་སླེབས་པའི་ཁ་ཐུག་ལ་ཡ་པཎ་གྲུབ་17་གྱི་སྐུ་ཐང་ཅིག་ངས་སྤྲད་བཞག་ཞིག་པཎ་གྲུབ་17་གྱི་སྐུ་ཐང་དེ་མི་ཡི་གེ་ཐོག་གི་རྒྱབ་ལོགས་ཡི་གེ་བཀལ་བཞག་ཤག་མདུན་དེ་ཅིག་ཕྱག་རྡོར་དང་ཅིག་འཇིགས་བྱེད་དང་དེ་འདྲ་བའི་སྐུ་ཐང་དེ་བས་ག་ཚོད་ད་ལྷག་པའི་ལྷ་རྫིག་པོ་དེ་འདྲ་མ་མང་པོ་བྱས་བྱས། པཎ་གྲུབ་17་སྐུ་ཐང་དེ་ཡི་གེ་རྒྱབ་ལོགས་དེ་ཅིག་འདྲ་ཞིག་ད་ན་གབ་ཞུ་བའི་བཟོ་ཞིག་འདུག་ངས་རྩེད་མོ་རྩེ་བྱས་ལབ་པ་ཡིན། ད་ཁྱེད་རང་ཚོ་དེ་པཎ་གྲུབ་17་གྱི་གཞུང་དེ་ཡིན་ལྟ་གི་ནི་མི་འདུག་ཟེར། ལྟ་གི་མེད་པ་ཡིན་དུས་ཙང་ནས་པཎ་གྲུབ་17་གྱི་དགོངས་པ་ལ་ཡ་ད་ང་ཚོའི་གཞུང་བརྩམས་ཞེས་པ་དེ་ཡིན་བདག་པོ་རྒྱག་མཁན་ནི་མི་འདུག་ད་ང་ཚོ་ཡི་གེ་ཁུ་ཡོག་ཡི་གེ་ངལ་གསོ་རྒྱབ་ཅིག་བསྡད་ཀྱི་ཡོད་ཟེར་ནས་དེ་འདྲའི་བཟོ་ཟེར་ལབ་པ་ཡིན། དེའི་གཞུག་གུ་གི་ཡ་པཎ་གྲུབ་17་གྱི་སྐུ་ཐང་ཅིག་སྤྲད་བྱས། འོ་དེ་རྗེ་རིན་པོ་ཆེ་གི་ཐུགས་སྨོན་གནང་ཞེས་པ་ཅིག་མར་བྲིས་བྱས། བསྟན་པ་རིན་ཆེན་མཆོག་གི་མ་ཐེབས་པ་ཟེར་ཚིག་དེ་མར་བྲིས་བྱས། དེ་ནས་ཡིན་དུས་ཙང་ནས་ཡིད་དེ་གི་ཐུགས་རྗེ་བྱིན་རླབས་ཅིག་ཏན་ཏན་ཡོང་གི་རེད། ད་ག་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་བསྡད་པ། ང་ཆུང་ཆུང་སྒང་ནས་འབྲེལ་བ་ཡོད་བསྡད་པ། གནས་ཆུང་རྡོ་རྗེ་གྲགས་ལྡན། དེར་དེ་ད་སྤྱན་འདྲེན། དེ་གི་གནས་ཆུང་གི་པའི་ལོ་པའི་108་པའི་ནི་པའི་བཞུགས་རོགས་གནང་ཟེར་ནས་པའི་ཨུ་ཚུགས་ཞུ་སྐྱོན་གྱི་དེ་གི་ཨོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཨ་ནི་དེར་དེ་ག་སོགས་རེད་མིན་རྟེན་འབྲེལ་བཟང་པོ་ཆེ་ཡག་པོ་ཤག་བྱུང་། གཙོ་ཆེ་ཤོས་མི་ཁྱེད་རང་ཚོས་ད་ལྷག་བསམ་རྣམ་དག་བྱས་པ་རེད་ད། བླ་མ་འཚོ་དང་མ་འཚོ་ཟེར་ཡ་དེ་སློབ་མ་ཚོས་ཧུར་ཐག་པ་དང་བྱས་མ་བྱས་ལ་རག་ལས་དེ་ཡོད་རེད། ཤེས་སོང་ཨ། ནང་ད་བར་དུ་ཧུར་ཐག་བྱེད་ཀྱི་ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ། བླ་རུ་མ་འགྲོ་ཡ། རྒྱབ་མདུན་ངོ་ལྐོག་མེད་པ་ཡག་པོ་ཅིག་དགོས་རེད་ད། དང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་དགོས་རེད། དཔེ་ཆ་བལྟ་བའི་དགོས་དོན་ག་རེ། ང་ཚོས་དཔེ་ཆ་ལྟ་ཡ་དེ་ཅིག་མིང་ལེན་ཡག་རུ་ཅིག་དང་ཅིག་མཁས་པའི་མིང་ཐོབ་ཡག་དོན་དག་ལ་དཔེ་ཆ་བལྟས་པ་མ་རེད་ད། དངོས་གནས་བྱས་ན་རེད་པ། ང་ཚོ་དཔེ་ཆ་ལྟ་ཡ་དེ་གང་ལྟར་ཨེ་ནི་ཅིག་ཤེས་རབ་སྙིང་པོའི་ནང་ལོགས་ལ་ཨེ་ནི་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས། འོ་ད་ལམ་ལྔ་ཨེ་ནི་ཐེག་ཆེན་གྱི་དབང་དུ་བྱས་ན་ཨེ་ནི་ས་10། ལམ་ལྔ་ས་10། དེ་ཡི་དེ་གཏན་ལ་ཕབ་ནས། གཏན་ལ་ཕབ་པའི་དགོས་དོན་དེ་ད་ང་ཚོ་དེ་ནས་འགྲོ་ཡ་ཡིན་ད། དེ་རེད་བ། ང་རང་ཚོ་ས་བཀྲ་ལབ་པ་ནང་བཞིན་རེད། ད་ལྟའི་ལས་དང་པོ་པ། ཉོན་མོངས་དུག་གསུམ་གྱི་འཆིང་བ་ཀུན་ལྡན། དེ་འདྲ་ཅིག་གིས་ད་ཧ་ལམ་པའི་ཉོན་མོངས་པའི་ཅིག་ག་བ་ཁྲིད་ཅིག་བཟོ་འདྲ་ཅིག་ཡོད་བསྡད་པ་ད་དེ་ནས་ཡ་ད་བཀལ་ཡ་ཅིག་རེད་བ། ད་དེའི་ཁོ་ནམ་སང་ད་ག་ཉོན་མོངས་ལ་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ད་དེ་སྒོམ་ལམ་གྱི་རྗེས་ལ་མ་གཏོགས་ཐོབ་ཡ་ཡོད་མ་རེད་ག་ས་རེད། སྒོམ་ལམ་གྱི་རྗེས་ལ་མ་གཏོགས་ཡོང་ཡ་ཡོད་མ་རེད། ད་ངས་ལ་མཐོང་སྤང་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཡ་དེ་མཐོང་སྤང་ག་ས་སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཀྱི་ཡོད་རེད། ད་དེའི་སྔོན་ལ་ཡ་སྟོང་ཉིད་ལ་སྒོམ་བྱུང་ཨ་ནི་སྦྱོར་ལམ། ད་དེའི་སྔོན་ལ་ཚོགས་ལམ་བྱས་ནས་དེའི་དེ་ད་ང་ཚོ་ལམ་ཁ་དེ་འདིར་ད་ཤེས་སོང་ང་། ས་དེ་འདྲ་ཡིན་དུས་སྟོན་པ་བཅོམ་ལྡན་འདས་ཀྱིས་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད་ཟེར་གསུངས་པ་རེད། ད་ཐོས་པའི་གཞུག་དེ་ག་རེ་བྱེད་དགོས་རེད་ལབ་ན་སྒྲུབ་པ་ཉམས་ལེན་བྱེད་དགོས་རེད་ཅེས་གསུངས་འདུག་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ཁོ་རང་རང་གི་ཅིག་རྣམ་ཐར་དེ་དེ་མ་འདུག་རྗེས་སུ་ཡི་རང་གནང་ནས་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཡ་ཨ་ནི་གཞུག་དེ་ཨ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་ད། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས་དེ་གསུངས་འདུག་ག། དང་པོ་ཐོས་བསམ་གྱི་སྒྲོ་འདོགས་དང་པོ་ཐོས་པས་ཅིག་གོ་བ་ཅིག་མ་ཆགས་ན་བསམ་བློ་གཏོང་ཡག་གཞི་ཁོ་རང་ཡོད་མ་རེད། ད་ཐོས་པས་ཅིག་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་དེ་ཡི་དེ་ཚིག་མི་རེ་ངོ་རེ་ནས་མ་ཨེ་ནི་མི་དཔེ་ཁྲིད་དགེ་རྒན་གྱིས་འགྲེལ་བཤད་རྒྱབ། ཨེ་ནི་གཙོ་ཆེ་ཤོས་ཆོས་རའི་ནང་ལ་ཡ་ཨེ་ནི་བུ་གི་རྟགས་གསལ་བཏང་ནས་གཏན་ལ་ཕབ་ཡ། ད་དེ་ལ་ཡ་དགག་བཞག་སྤོང་གསུམ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ད་ཨེ་ནི་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ། དེ་འདྲ་ཞིག་གི་ཐོག་ནས་ཞིབ་འཇུག་བྱས་ཡོང་དུས་ཙང་ནས་ཨེ་ནི་ཁོ་བསམ་བྱུང་གི་ངེས་པ་ཐོབ་ནས། ད་བསམ་བྱུང་གི་ཤེས་རབ་མཚན་ཉིད་ཚང་བ་སླེབས་པ་ཡིན་ན་ཕལ་ཆེར་རྗེས་དཔག་རེད། ཨེ་འདི་འདྲས་ཀྱི་ད་ཕ་གི་སློབ་གཉེར་རྒྱབ་བཤད་པའི་དོན་དག་དེ་ཡི་དེ་ཚིག་ཅིག་བརྗོད་འདོད་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་དཔེ་དངོས་གནས་ཅིག་ཡིད་ཆེས་དང་མི་ལྡན་པ་སོང་དུས་དཔེ་བློས་རབ་ཆ་ཚང་ཁེལ་ནས་ཡོང་དུས་ཨེ་འདི་ཡང་ཡང་གོམས་ཡང་ཡང་གོམས་ཡང་ཡང་གོམས་ཡོང་དུས་ཙང་ནས་ཨེ་ནི་སྒོམ་བྱུང་གི་ད་ཉམས་མྱོང་སླེབས་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཨོ་རྗེ་རིན་པོ་ཆེ་འདྲ་གསུང་ཡ་དེ་རེད། བྱས་ཨེ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ཤར་གངས་རི་མའི་ནང་ལ་ཡ་དེ་འདུག་ག། ཨེ་ནི་ག་ཚོད་རེད་དགྲ། ཉོན་མོངས་འདུལ་ཐབས་མི་བྱེད་པར། ཤགས་འགྱེད་པ་ཙམ་གྱིས་འཆད་ཉན་ཡང་། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ། གླུད་ནོར་བུར་གཏོང་བའི་དོན་དང་མཚུངས་ཟེར་ཅེས་གསུངས་པ་ནང་བཞིན་རེད། ཟེར་དགྲ་ནང་ན་འདུག་པའི་ཉོན་མོངས་འདུལ་དགོས་ཀྱི་ཡོད་རེད། སྐབས་རེ་ཡང་ང་རང་ཚོས་དཔེ་ཆ་ཡག་པོ་བྱས། ཨེ་ནི་ང་རྒྱལ་ཆེན་པོ་ཕྲག་དོག་ཚ་པོ། ཨེ་ནི་ཅིག་རྒྱུ་དངོས་པོ་ལ་དགའ་པོ་དེ་འདྲ་ཡོང་གི་འདུག་བ། དེ་སློབ་གཉེར་གནད་སློབ་གཉེར་དུ་རྒྱབ་ཡོད་རེད་དེ། ཡིན་ནའི་ད་དེ་ དངོས་གནས་དྲང་གནས་ཀྱི་པའི་ཤེས་རྒྱུད་འདུལ་ཡག་གི་དོན་དག་ལ་མ་སོང་བ་བྱས་བྱས། ཁོའང་དེ་ཉོན་མོངས་ཀྱི་གྲོགས་ལ་ཕྱིན་ནས་ང་རྒྱལ་སྐྱེ་ཡག་ཕྲག་དོག་སྐྱེ་ཡག་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཁོ་གང་ལྟར་ཆོས་ཆོས་སུ་མ་སོང་བ་བྱས་བྱས། ཆོས་ཉོན་མོངས་ཀྱི་གྲོགས་ལ་འགྲོ་ཡག་སོགས་དེ་འདྲས་ཁོ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ཞིག་དཔེ་ཆ་བལྟས་པའི་ད་ལག་རྗེས་དེ་རྒྱུད་འདུལ་དགོས་པ་རེད། རྒྱུད་འདུལ་ཡག་ཟེར་དེ་ཁོ་སྨོན་ལམ་བརྒྱབ་ནས་རྒྱུད་འདུལ་ཡག་ཡོད་མ་རེད། སྔགས་ཀྱི་གྲངས་ཀ་བསགས་ནས་རྒྱུད་འདུལ་ཡག་ཁག་པོ་ཞེ་དྲག་རེད། རྒྱུད་འདུལ་ཡག་ཟེར་དེ་ཉོན་མོངས་དེ་དང་དེ་ཕ་གི་སྔོན་ལ་སུན་འབྱིན་པའི་གཉེན་པོ་ཟེར་ནས། དཔེར་ན་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡག་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡག་ཟེར་ཚུལ་དེ་སུན་འབྱིན་པའི་གཉེན་པོ་བྱས་ནས་གསུང་གི་ཡོད་རེད། མཐར་ཐུག་མཐར་ཐུག་དེ་སྟོང་ཉིད་ཀྱི་ལྟ་བ་དེ་ག་རང་ལ་ད་སྐྱབས་འཇུག་ཞུ་ཡ་མ་གཏོགས་སུ་གཅིག་མི་འདུག་ག་བྱང་ཆུབ་སེམས་ཀྱི་བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་བཞག་དེ་རེད་ཤག་ད་གང་ལྟར་སྟོང་ཉིད་ལྟ་བ་ཁོ་རང་རེད། སྟོང་ཉིད་ལྟ་བའི་དངོས་གནས་དྲང་གནས་ཀྱི་ཅིག་གི་ཕ་གི་མཚན་འཛིན་གྱི་དམིགས་གཏད་བཤིག་བྱས་ཡོང་དུས་ཙང་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་ཁོ་རང་ཨེ་ནི་སོབ་སོབ་རུ་ཆགས་བྱས་ཨེ་ནི་ག་ལེ་ག་ལེ་ཁོ་མེད་པ་ཆགས་འགྲོ་བ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཤུགས་ཆུང་རུ་ཕྱིན་ན་ཆགས་སྡང་སྐྱེ་ཡ་མེད་པ་ཆགས་འགྲོ་གི་ཡོད་རེད། ས་ཁོ་ཆགས་སྡང་སྐྱེ་ཡ་གི་རྒྱུ་ཚུལ་མིན་ཡིད་བྱེད་རྣམ་རྟོག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཆགས་སྡང་སྐྱེ་ཡ་གི་འབྲས་བུ་ཆགས་སྡང་གི་རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་གཉེན་པོ་བསྟེན་ནས་ཡོང་དུས་ཨེ་ནི་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་བསྡད་ཡ་གི་ཆགས་སྡང་གི་བློ་དེ་ཉུང་དུ་འགྲོ་བསྡད་ཡ་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ད་གང་ལྟར་ཐོས་དོན་སྒྲུབ་ལ་གཞོལ་ནས་ཨེ་ནི་རབ་ལ་སྒྲུབ་པའི་རྒྱལ་མཚན་འཛིན་ཡ། ད་དེ་མེད་ན་ཡང་དཔེར་ན་རྒན་སྤྲེའུ་སྐྱབས་ཡོང་སོགས་ཆ་བཞག་ན། དངོས་གནས་རང་གྲྭ་ས་ལ་དཔེ་སློབ་གཉེར་སྐད་གྲགས་ཡོད་པ་རེད། གཞུག་གུ་མི་འགྲོ་ཚོ་རེད་དེ་བ་ཐད། ད་དངོས་གནས་དཔེ་བྱ་བྲལ་རང་བྱས་ནས་བཞུགས་བཞུགས་པ་དེ་འདྲས་ད་བྱུང་ཡོད་རེད། དེ་དང་དེ་འདྲ་སྔ་མོ་དངོས་གནས་དྲང་གནས་ཀྱི་ད་མཁས་པ་མང་པོ་འདུག་ཟེར་བཞུགས་ནས་ཨེ་ནི་གཞུག་གུ་མཁས་གྲུབ་གཉིས་ལྡན་གྱི་ཨེ་ནི་བསྟན་པ་ལ་བྱ་བ་མཛད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ད་གང་ལྟར་ཅིག་ཆོས་ཆོས་སུ་སོང་བ་ཅིག་དང་ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་བ་ཅིག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། ད་ཨེ་ནི་རིགས་འགའ་ཤས་ད་དཔེར་ན་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ཁོང་ཨེ་ནི་སློབ་གཉེར་གནང་། ཨེ་ནི་རྗེ་རིན་པོ་ཆེའི་དངོས་སློབ་བྱས། ཨེ་ནི་གཞུག་གུ་ཡི་གེ་འདི་གཙང་གི་ཡི་གེ་འདི་ཡིན་པ་ཡོད། བྱང་ཆེན་རི་ཁྲོད་ཡིན་ན་ཟེར་ཅོག་རེད། སྔ་མོ་ང་དེ་ཅིག་འགྲོ་མྱོང་། ས་དེ་དགེ་འདུན་གྲུབ་པ་ཅིག་ཨེ་ནི་བྱ་བྲལ་བྱས་ནས་ཉམས་བཞེས་གནང་པའི་ཁ་ཐུག་ལ་ཅིག་ཉམས་རྟོགས་ཡོད་ཐུན་མོང་མ་ཡིན་པ་འཁྲུངས་ཀྱི་ཡོད་རེད་ལ། འཁྲུངས་ཡོད་རེད་ལ། ཨེ་ནི་ཅིག་ལྷག་པའི་ལྷ་ཡི་ཞལ་གཟིགས་དེ་འདྲ་མང་པོ་ཡོང་བསྡད་ཞིག་འདུག་ག་ཡིན་ནའི་འདི་ཕར་བཞག་པ་གནང་བྱས། ཨ་ནི་གཞིས་ཀ་རྩེ་ལ་ཡ་བཀྲ་ཤིས་ལྷུན་པོའི་དགོན་པ་ཕྱག་བཏབ་ཡ་ཅིག་གི་དགོངས་བཞེས་གནང་ནས། གཙོ་བོ་ད་མི་སོ་སོའི་ཉམས་བཞེས་གནང་ཡ་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཆེད་དུ་རྣམ་མཁྱེན་གོ་འཕང་སྒྲུབ་ཡག་གི་དོན་དག་ལ་གནང་གི་ཡོད་རེད་དེ། ཡིན་ནའི་ངེད་ལ་རྣམ་མཁྱེན་གོ་འཕང་ཐོབ་ཐོབ་བར་དུ་ཁ་ཡོད་ལག་ཡོད་ཀྱི་ད་གཞན་དོན་ངེད་ལ་སྒྲུབ་ཡག་ཅིག་བྱུང་ནས་དེ་ཡག་པོ་རེད་བ། ཨེ་ནི་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས། ལས་དང་པོ་མེད་ནི་ད་ལྟ་ནས་གཞན་ཕན་ག་སྒྲུབ་ཡག་གི་གོ་སྐབས་འདུག་ག་རེད་བ། ད་ང་གཞན་ཕན་སྒྲུབ་ལ་ངས་སངས་རྒྱས་གོ་འཕང་ངས་ལ་ཐོབ་དགོས་ཡོད་ཟེར་ནས་ཨེ་ནི་འདི་བྱས་ན་ད་ངས་ལ་ག་ཚོད་འགོ་འགྲོ་ཡོད་མེད་མི་ཤེས་ད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཅིག་གང་ལྟར་ད་ལྟ་ནས་ཁ་ཡོད་ལག་ཡོད་ཀྱི་ད་གཞན་ཕན་སྒྲུབ་ཡག་དེ། གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་རིགས་འགའ་ཤས་ཚེ་དང་སྒྲུབ་པ་མཉམ་མཉམ་འགྲོ་མཁན། ཨེ་ནི་རིགས་འགའ་ཤས་གྲྭ་ས་རང་ལ་བསྡད་བྱས། ཅིག་དཔེ་ཆ་ཁྲིད་ཡག་འདི་དཔེ་གལ་ཆེན་པོ་རེད། ཨེ་ནི། དགེ་བཤེས་བཞག་ཚར་ནས་མུ་མཐུད་ནས་དཔེ་ཆ་བསམ་བློ་བཏང་དགོས་རེད་ད། ང་ཆ་བཞག་ནས་ད་ངས་ལོ་རྒྱུས་བཤད་ནས་དགོས་པ་བཤད་ས་གང་ཡང་མི་འདུག་སྟེ། ཡིན་ནའི་ད། སྔ་མོ། སྤྱི་ལོ་1958ལ་གྲྭ་ས་སུ་བསྐོར། 59ལོ་ལ་སྨོན་ལམ་དམ་བཅའ་བཞག་བྱས། དེ་དུས། དགེ་རྒན་དངོས་གྲུབ་ཚོགས་གཉིས་མཚན་ཞབས་དངོས་གྲུབ་ཚོགས་གཉིས། ང་ལ་ཡང་དབུ་མའི་ལྟ་བ་ལ་དོ་སྣང་། ཐོག་མར་སླེབས་ཡ་དེ་དངོས་གྲུབ་ཚོགས་གཉིས་ཀྱི་དྲིན་ཡིན། བྱས་ཙང་། འདུག་ཟེར་ནས་ཨེ་ནི་ང་གཉིས། ད་དགེ་བཤེས་བཞག་ཚར་ལྷ་རམས་དགེ་བཤེས་སྨོན་ལམ་གྱི་དམ་བཅའ་བཞག་ཚར་ད་ལྷོ་གནས་འགྲོ་ཡག་གི་ལུགས་སྲོལ་ཅིག་ཡོད་རེད། ད་ལྷོ་གནས་ལ་ཕྱིན་པའི་ཁ་ཐུག་ལ་ཨེ་ནི་གཞི་ནས་དྲང་ངེས་ལེགས་བཤད་སྙིང་པོ་མགོ་ནས་མར་ཅིག་བསྐྱར་ཞིབ་བྱས་བྱས་ལྟ་གི་ཡིན་ད། ཨོ་དངོས་གྲུབ་ཚོགས་གཉིས་ང་གཉིས་དེ་འདྲ་བཀའ་མོལ་བྱུང་། ད་ཡིན་ནའི་སྨོན་ལམ་དམ་བཅའ་སྨོན་ལམ་ཚར་བའི་རྗེས་ལ་ཨེ་ནི་ད་ག་ཟིང་འཁྲུག་ལངས། ཨེ་ད་སྲོག་མགོ་ཐོན་མ་ཐོན་ཅིག་གི་ཐོག་ནས་ད་གང་ལྟར་བྲོས་ཡོང་བ་རེད། གནས་ཚུལ་འདུག་ཟེར་བ་ད། ཨེ་ནི་རྒྱ་གར་སླེབས་ནས་འགོ་སྟོད་ནས་དཔེ་ཆ་ཡོད་མ་རེད། དེ་ནས་ག་ལེ་ག་ལེ་ལ་ཡ་དཔེ་ཆ་སྤྲད་མཁན་འདྲ་ཁ་ཤས་ཁ་ཤས་ཡོང་པའི་ཁ་ཐུག་ལ་ཨེ་ནི་དཔེ་ཆ་བལྟས་བྱས། ཅིག་དབུ་ཕར་གཙོ་བོར་གྱུར་པའི་དབུ་ཕར་རྣམ་འགྲེལ་དེ་གཙོ་བོ་བྱས་ནས་རྒྱ་གར་སླེབས་ཚར་ནས་དཔེ་ཆ་ཞེ་དྲག་བལྟས་པ་ཡིན་ད། ཟེར་ད་འདུག་ཟེར་ནས་དགེ་བཤེས་བཞག་ཚར་ནས་མུ་མཐུད་ནས་དཔེ་ཆ་ལྟ་དགོས་རེད་མ་གཏོགས་ད་དགེ་བཤེས་བཞག་ཚར་རེད་ཡིན། ཧ་ལམ་པའི་ཀུན་མཁྱེན་ཡེ་ཤེས་ཐོབ་ཚར་རེད་བཟོ་འདྲ་བྱས་ན་ནོར་འཁྲུལ་རེད། ཤེས་སོང་ང་། ཀློག་ཡག་གི་དཔེ་ཆ་གཅིག་ཡིན་ནའི་དཔེར་ན་རྩ་འཇུག་གི་རྣམ་བཤད་ལྟ་བུ། དྲང་ངེས་ལེགས་བཤད་སྙིང་པོ་ལྟ་བུ། ཚར་མ་མང་ཙམ་ཀློག་པ་ཡིན་ན་ཡང་གོ་བ་གསར་པ་གསར་པ་སླེབས་ཡག་ཅིག་ཀློག་མཁན་རང་ཉིད་ཀྱི་བསམ་བློའི་འགྲོ་སྟངས་རུ་ཁོ་ཏོག་ཙམ་ཡར་ཟབ་ཏུ་ཟབ་ཏུ་ཕྱིན་པའི་སྐབས་དུ་ལ་དཔེ་ཆའི་གོ་བ་ལེན་ཡག་དེ་ཡང་ཟབ་ཏུ་ཟབ་ཏུ་འགྲོ་ཡག་གི་ཁྱད་པར་ཞེ་དྲག་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་སྒྲུང་ཀློག་པའི་བཟོ་འདྲ་ཅིག་མ་རེད། སྒྲུང་ཀློག་པ་ཡིན་ན་ཁོ་ཚར་ཞིག་ཀློག་ཡིན་ད་ག་རེད། ད་འདི་གཞུང་དོན་དེ་ཚོའི་གྲས་དེ་ལན་མང་པོ་ཀློག་དགོས་ཡ་རེད་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དགེ་བཤེས་བཞག་ཚར་རེ་བྱས་ལ་ཡ་ད་དཔེ་ཆ་མུ་མཐུད་ནས་སོ་སོས་བལྟས། ཨ་ནི་མི་ལ་ཁྲིད། ཨ་ནི་ཁྲིད་པའི་ཁ་ཐུག་ལ་ཡ་ཅིག་ངས་ཡང་ད་ཁྱེད་རང་ཚོར་ལབ་པ་ནང་བཞིན་ཁྱེད་རང་ཚོའི་མར་དགེ་ཕྲུག་ཚོ་མར་ཁྲིད་པའི་ཁ་ཐུག་ལ་ཡ་བསྡུས་གྲྭ་བསླབ་པའི་ཁ་ཐུག་ནས་བྱས་ནས་ང་ཚོ་དེ་སློབ་སྦྱོང་བྱེད་ཡ་དེ་གི་དམིགས་ཡུལ་དེ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་དམིགས་ཡུལ་ཡིན་པ་དེ་ངོ་སྤྲད། སངས་རྒྱས་ཆོས་ཚོགས་མ་ཚར་གསུམ་བསླབ་བཞག་ཅིག་ཕན་གྱི་མ་རེད། ཁོ་བསམ་བློའི་ནང་ལ་ཆོས་འགོག་བདེན་སྒྲུབ་ཡག་ཡིན་པ་ཅིག་བཅོམ་ལྡན་འདས་ཁོ་རང་གིས་དང་པོ་ནས་ཨ་ནི་བདེན་བཞི་མི་རྟག་སོགས་16་གསུངས་ཡོང་དུས་ཙམ་ནས་ད་འགོག་བདེན་ཟེར་གསུངས་ཡོང་གི་འདུག་ག་ད་འགོག་བདེན་དེ་ངོ་སྤྲོད་བྱས་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ད་འགོག་བདེན་ཡག་པོ་ཅིག་ངོ་འཕྲོད་ཡག་ལ་ཡ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་འགྲེལ་བཤད་རྒྱག་རེད་མ་གཏོགས་གཞན་བསམ་བློ་བཏང་མཁན་ཡོད་མ་རེད། འགོག་བདེན་གྱི་ཐ་སྙད་ད་གྲུབ་མཐའ་འོག་མ་ཚོས་བྱེད་ཀྱི་ཡོད་རེད་དེ། ངོ་ཐོག་རང་འགོག་བདེན་གྱི་གོ་བ་ཆགས་ཡག་ཅིག་དང་ཅིག་སེམས་ལ་ཡ་ཚོར་བ་སླེབས་ཡག་དེ་ཨེ་ནི་དབུ་མའི་གཞུང་ནས་གསུངས་བཞག་པའི་སྟོང་ཉིད་ཕྲ་མོ་ག་ད་རྟེན་འབྱུང་ཕྲ་མོ་འོ་ད་མིང་བརྡས་བཞག་ཙམ་ཟེར་ཡག་གི་དེ་འདྲའི་གི་ད། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་དགོས་པ། རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་སྟེང་ནས་འགྲེལ་བཤད་ཡོད་དགོས་རེད། དཔེ་གལ་ཆེན་པོ་རེད་འདུག་བ། འོ་དེ་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དགེ་བཤེས་བཞག་ཚར་རེད་རྗེས་ལ་ད་མུ་མཐུད་ནས་དཔེ་ཆ་བལྟས། ཨེ་ནི་ཅིག་ག་ཚོད་དགེ་ཕྲུག་ཚོ་ལ་ཡ་དཔེ་ཆ་ཡག་པོ་ཅིག་ཁྲིད། ཁྲིད་པའི་ཁ་ཐུག་ལ་ཡ་ད་སེམས་རྒྱུད་འདུལ་ཡག་གི་དོན་དག་ལ་ཡིན་པ་དེ་དང་པོ་ནས་ངོ་ཡག་པོ་ཅིག་སྤྲད། ད་འདི་བྱུང་ན་ཨེ་ནི་ཡག་པོ་རེད། ཤེས་སོང་ང་། དེ་ཅིག་བཤད་སྙིང་འདོད་སོང་། ཨེ་ནི་དེ་ནས་དེ། དེ་ག་ཡང་ད་དེ་སྲིད་སྐྱོང་གི་གསུང་བཤད་ནང་ལས་གསུངས་སོང་ལ། ཁ་སང་ཁ་ཉིན་ཉི་མ་གསུམ་གྱི་རིང་ལ་ཡ་དེ་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་ཅིག་བྱས་ཏེ། ད་དངོས་གནས་འདབ་ཆགས་གཤོག་པ་ཟུང་ལྡན་ཟེར་ཡག་གི་ད་གཤོག་པ་ཟུང་འདི་ག་རོ་ཅིག་ད་གཤོག་རྩལ་རེ་བ་ག་རོ་སླེབས་ཡོང་གི་འདུག་བ། དེ་དཔེ་ཡག་པོ་རེད་ད། ས་དེང་དུས་ཀྱི་ད་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་ཕ་གི་བདེན་དོན་གཏན་ལ་ཕབ་མཁན་ད་ཟབ་ཤོས་དེ་ཚན་རིག་བརྩི་གི་ཡོད་རེད། ཨ་ནི་ཚན་རིག་ཐོག་ནས་བཤད་བཤད་པ་དེ་ད་བདེན་དོན་ཡིན་པ་ཅིག་ལ་ངོས་འཛིན་གྱི་རེད། ས་དེ་འདྲའི་གི་ད་རིག་པའི་འགྲོ་སྟངས་ཟེར་ནས་མི་འདུག་ད་ག་ད་བརྟག་དཔྱད་བཏང་ནས་འགྲོ་ཡ་ད་དེ་ད་སངས་རྒྱས་པའི་གཞུང་གི་བཅོམ་ལྡན་འདས་ཁོ་རང་གིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བརྟག་དཔྱད་བཏང་ནས། ལམ་སང་ཡིད་ཆེས་མ་བྱས་པ་བྱས། ཅི་མཛད་ལེགས་མཐོང་། ཅི་གསུང་བཀའ་བཞིན་སྒྲུབ་ཟེར་སྐད་ཆ་དེ་མེད་པ་བྱས། ཁོ་ཕ་གི་ཞིབ་འཇུག་བྱས་ནས། དཔྱད་བསྡུར་བྱས་ནས། སློབ་དཔོན་ལེགས་ལྡན་གྱིས་དབུ་མ་སྙིང་པོ་རྩ་འགྲེལ་ནང་ལོགས་ལ་དཔྱད་བསྡུར་ག་ཚོད་གནང་འདུག་བ། ད་དེ་ཉིད་དེ་ཁོ་ཇི་ཙམ་གྱིས་ཁོ་བདེན་དོན་ཅིག་ཡིན་ན་ཇི་ཙམ་གྱིས་དཔྱད་བསྡུར་མང་བྱས་པའི་ཚོད་ཀྱིས་སེམས་ལ་དཔེ་ངེས་པ་བརྟན་རུ་ཐལ་རུ་འགྲོ་ཡག་གི་ཁྱད་པར་འདུག་བ། གཞན་ཡིན་པ་རེད་ཟེར་ལབ་ཤག་མ་གཏོགས་ག་གེ་མི་འདུག་བ། ས་དེ་འདྲ་ཡིན་དུས་ད་ལྟ་དེང་སང་ང་ད་ཚན་རིག་གི་སློབ་སྦྱོང་དང་མཉམ་དུ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག།